ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་4་དང་། ཕྱི་ལོ་2022་ལོའི་ཟླ་བ་6་པའི་ཚེས་པ་3་རེས་གཟའ་པ་སངས་རེད། དེ་རིང་གི་ལས་རིམ་ནང་བདུན་ཕྲག་གཅིག་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པ་དེ་གཟིགས་འབུལ་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་རིམ་པས་གཟིགས་རོགས་གནང་། བདུན་ཕྲག་འདིའི་རེས་གཟའ་ལྷག་པ་དང་ཕུར་བུ་ཉིན་གྲངས་གཉིས་ཀྱི་རིང་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སློབ་གྲྭ་དང་མཐོ་སློབ་ཁག་གི་བོད་པའི་སློབ་ཕྲུག་རྣམས་ལ་དམིགས་ཏེ། ལོ་འཁོར་བཀའ་ཆོས་སུ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་བཅས་བཀའ་དྲིན་སྩལ་གནང་ཡོད་པ་རེད། བཀའ་ཆོས་ཞུ་བར་སློབ་ཕྲུག་ཙམ་མིན་པར་བོད་པ་དང་ཕྱི་རྒྱལ་བ་བཅས་ཕྱི་ནང་ཆོས་ཞུ་བ་སྟོང་ཚོ་མང་པོ་ཆེད་བཅར་ཞུས་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱིན་རླབས་ལ་རྒྱང་རིང་ཐུང་གི་དབྱེ་བ་མེད་སྐོར་བཀའ་སྩལ་པ་མ་ཟད། གཞིས་ལུས་བོད་མི་ཚོ་ཉིན་ལྟར་མགོན་པོ་གང་ཉིད་མཆོག་གི་ཐུགས་ལ་འཁོར་བཞིན་ཡོད་པ་བཀའ་སྩལ་ཞིང་། ད་ལན་བཀའ་དབང་སྐབས་སུའང་གཞིས་ལུས་བོད་མི་ཚོ་གཙོ་བོ་དང་། ད་ག་ནང་བཞིན་དངོས་སུ་བཅར་བའི་ཆོས་ཞུ་བ་དང་རྒྱ་རིགས་ཆོས་གྲོགས་བཅས་དམིགས་འོག་ཏུ་བཅུག་བཞིན་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། ང་སྡོད་ས་ཞིག་ནི་བོད་ནས་ད་ས་ཁད་ཆུད་དེ་ཡོད་རེད་དེ། ཡིན་ནའི་བོད་གངས་ཅན་གྱི་ལྗོངས་ཀྱི་བོད་མི་ཚོས་གངས་རི་ར་བས་བསྐོར་བའི་ཞིང་ཀུན་ཏུ་ཕན་དང་བདེ་བ་མ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཟེར་ནས་བོད་མི་ཚང་མ་ལོག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཡི་དེ་ཨེ་ནི་གང་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས། ཐུགས་རྗེ་བྱིན་རླབས་རྒྱང་རིང་དུ་ཡོད་མ་རེད། ངས་དེ་ནས་སྡོད་ས་རྒྱ་གར་ལ་བསྡད་ནས་ཀང་ར་ཌིས་ཊི་རིག་དེ་བསྡད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡང་སྤྱིར་ཁམས་གསུམ་གྱི་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་ཚོ། བྱེ་བྲག་ཏུ་བོད་གངས་ཅན་ལྗོངས་ཀྱི་ཨེ་ནི་སེམས་ཅན་ཚོ་ངས་རྟག་པར་སེམས་ནང་དྲན་བསྡད་ཀྱི་ཡོད། ཕྱོགས་མཚུངས་༧གོང་ས་མཆོག་གིས་ང་ཚོ་མི་ལུས་རིན་ཆེན་ཐོབ་པའི་རྗེས། སོ་སོའི་དོན་གཅིག་པུ་མིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་བདེ་དོན་སྒྲུབ་དགོས་གལ་དང་། སྟོང་ཉིད་ཀྱི་ལྟ་བ་དང་བྱམས་བརྩེ་ཉམས་ལེན་དགོས་པ་དང་། ད་ག་ནང་བཞིན་བོད་པ་སྐྱ་སེར་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོས་ནང་ཆོས་དང་ཚད་མ་རིག་པའི་འགྲོ་སྟངས་སྐོར་ལ་སློབ་གཉེར་བྱ་དགོས་སྐོར་བཀའ་སློབ་ཕེབས་པ་མ་ཟད། ལྷག་པར་དུ་མགོན་པོ་གང་ཉིད་མཆོག་ད་དུང་ལོ་ངོ་15་ནས་20་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཟང་པོ་ཕེབས་ཡོད་པ་རེད། ལོ་87་སླེབས་ཡོད་རེད། རེད་དེ། ཨ་ད་ངའི་གདོང་འདི་ཨ་ད་པོར་ཏོ་ཞེ་པོ་བཟོ་མི་འདུག་ག། བྱས་ཙང་རྒྱལ་བ་རིན་པོ་ཆེ་ད་དུང་ལོ་15 20་དེ་འདྲ་ཞིག་ཏན་ཏན་བསྡད་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། ང་དེ་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་ལྷོད་ལྷོད་བྱས་བསྡད་ཀྱི་ཡོད། གང་ལྟར། པུས་མོ་ཡག་པོ་རང་མི་འདུག་ཨ་ནི་འདི་གནད་འགག་གང་མི་འདུག་ང་རང་ཚོ་དེ་སྔ་མ་གཞི་ཁ་སང་ལབ་ཡིན་བསམ་བྱུང་། སྲབ་ཤ་མེ་འབར་ཟེར་དེ། པུས་མོ་ཡག་པོ་མེད་པ་བྱས་རྐུབ་འདུག་གསུངས་བསྡད་དགོས་ང་ཅི། ཨེ་ནི་ཁ་དེ་ནས་མེ་འབར་ཡ་ཡོད་བསྡད་པ་ཅིག་སྲབ་ཤ་མེ་འབར། ག་དེ་སྲབ་ཤ་མེ་འབར་ཡིན་ད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་ཨ། ཨེ་ནི་བོད་ཀྱི་དཀའ་ངལ་འདི་རིམ་པས་ད་ཕལ་ཆེར་སེལ་ཐུབ་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། ཨེ་ནི་གཙོ་བོ་ཁྱེད་རང་ཚོ་ས་ཆ་ག་པར་བསྡད་ཡོད་པ་ཡིན་ནའི་གང་ལྟར་ཨེ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་ན། ད་དེ་ང་རང་ཚོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་པའི་གོང་ནས་གོང་དུ་འཕེལ་འགྲོ་ཡ་ཅིག་ཆགས་ཡོང་གི་རེད། ཇི་ཙམ་གྱིས་ང་ཚོའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འཕེལ་བ་དེའི་ཚོད་ཀྱིས་བོད་ཀྱི་བདེན་མཐའ་གསལ་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། བདུན་ཕྲག་སྔ་མའི་གཟའ་མཇུག་ཏུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། ད་ལྟ་འཚམས་གཟིགས་འདི་མུ་མཐུད་བསྐྱངས་བཞིན་ཡོད་པ་རེད། འཚམས་གཟིགས་ཐོག་མར་རེས་གཟའ་སྤེན་པ་དང་ཉི་མའི་ཉིན་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དང་། ཡན་ལག་སྨན་རྩིས་ཁང་སྦེང་ལོར་ལྷོ་སྤྱི་ལས་ཁུངས། བོད་ཁྱིམ་སྡོད་ཁང་སྦེང་ལོར་སྨན་རྩིས་མཐོ་སློབ། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་བཅས་སུ་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་པའི་ངོས་ནས་ བོད་རྒྱའི་དཀའ་རྙོག་སེལ་ཐབས་ཐོག་ལ་འབད་བརྩོན་གནང་རྒྱུ་ཡིན་སྐོར་ནན་བརྗོད་གནང་བ་དང་ཆབས་ཅིག་འདིའི་ཆེད་བོད་མི་སྤྱི་ཡོངས་ཀྱི་ནུས་པ་མཉམ་སྤུངས་དགོས་སྐོར་གསུངས་པ་དང་། ད་ག་ནང་བཞིན་བཀའ་ཤག་སྐབས་16པའི་ལས་གཞི་ཆེ་གྲས་དང་བླངས་བོད་དོན་ཞུ་གཏུག་གི་ལས་གཞི་དེ་ཡིན་པ་བཅས་གསུངས་གནང་ཡོད་པ་རེད། ཁྱེད་རང་ཚོ་རེ་བ་བཅོལ་བ་ནང་བཞིན་བྱས་ནས་དངོས་གནས་དཀའ་ལས་རྒྱབ་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད། རེད་བ། དཀའ་ལས་རྒྱབ་ཡ་ལ་ཐེ་ཚོམ་རྩ་ཡང་ཀླད་པ་དཀྲུག་དགོས་བྱས་ནས་གྱོང་མེད། རེད་བ། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོས་ཀྱི་ང་ཚོ་མི་གཅིག་གཅིག་པོ་གི་འཇོན་ཡ་ནི་གལ་མེད་རེད། ལུང་པ་ག་འདྲས་ཅིག་ཡིན་ནའི་རེད། སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། འཐབ་རྩོད་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ལས་དོན་ངོ་བོ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚང་མ་མཉམ་རུབ་ནུས་པ་བཏོན་དགོས་ཀྱི་རེད་མ་གཏོགས་གཅིག་གིས་མཉམ་རུབ་ནུས་པ་མ་བཏོན་པའི་འགྲོ་ས་ཁོ་རང་ཡོད་མ་རེད། མི་གཅིག་གིས་ཞེ་པོ་འཇོན་པོ་ཡིན་ཟེར་ན་ཧམ་པ་རེད། རེད་བ། དེ་ཡིན་དུས་ང་ཚང་མ་ལོ་ནུས་པ་སྤུངས་དགོས་ཀྱི་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བྷ་སི་ཝ་རཱཇ་བྷོ་མི་མཆོག་དང་། སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པི་ར་ཝི་ཀུ་མར་མཆོག་དང་ཡང་མཇལ་འཕྲད་ཞུས་གནང་འདུག་སྦེང་ལོར་འཚམས་གཟིགས་དེ་གྲུབ་པའི་རྗེས་ལ་སྦེ་ལ་ཀུ་པིར་ཕེབས་ཏེ་སྦེལ་ཀོབ་ལུགས་བདེ་གཞིས་ཆགས་གཉིས་དང་། ཁྱབ་ཁོངས་དགོན་སྡེ་གྲྭ་ཚང་ཁག་དང་སློབ་གྲྭ་བཅས་སུ་འཚམས་གཟིགས་གནང་དང་གནང་བཞིན་པ་རེད་འདུག་སྦེལ་ཀོབ་འཚམས་གཟིགས་དེ་གྲུབ་པའི་རྗེས་ལ་རིམ་པས་ཧུན་སུར་དང་ཀོ་ལེ་གྷལ་མོན་གྷོ་བཅས་བོད་མི་གཞིས་ཆགས་ལྔ་པོ་ཡོངས་སུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཀྱི་འཚམས་གཟིགས་འདི་བཞིན་ཕྱི་ཟླ་6པའི་ཚེས་13ཉིན་ལ་མཇུག་སྒྲིལ་རྒྱུ་རེད་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་སྐུ་མི་ཤེལ་བྷོ་ཤ་ལེར་མཆོག་ཉེ་དུས་ཚེས་28ཉིན་རྒྱ་ནག་ནང་གི་ཉིན་གྲངས་དྲུག་གི་འཚམས་གཟིགས་མཇུག་སྒྲིལ་བ་དང་བསྟུན། ལྕམ་སྐུ་མཆོག་གིས་གཟིགས་སྐོར་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་སྲུང་སྐྱོབ་དགོས་པའི་གལ་གནད་དང་། བོད་མི་རྣམས་ལ་ཆོས་ལུགས་ཁག་གི་བྱེད་སྒོའི་ནང་མཉམ་ཞུགས་བྱ་རྒྱུའི་རང་དབང་ཆ་ཚང་སྤྲོད་དགོས་སྐོར་གླེང་གནང་ཡོད་པ་གསུངས་པ་མ་ཟད། ཤེས་ཡོན་སྐོར་ལ་གྲོས་བསྡུར་དང་བོད་པའི་སློབ་མ་རྣམས་ལ་སོ་སོའི་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱེད་བཅུག་དགོས་པ་བཅས་ཀྱི་སྐོར་ལ་གླེང་གནང་ཡོད་པ་འཁོད་གནང་འདུག། On the Tibet Autonomous Region, it is important that linguistic, religious and cultural identity of Tibetans be protected. ཡང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་གོ་སྒྲིག་ཐོག་བདུན་ཕྲག་སྔ་མའི་གཟའ་པ་སངས་ནས་ཉི་མའི་བར་ཉིན་གྲངས་གསུམ་གྱི་རིང་ལ་སྤེན་རྒྱལ་ཁབ་ཀྱི་གྲོང་ཁྱེར་སྦར་སི་ལོ་ནར་རྟེན་གཞི་བྱས་པའི་བོད་ཁང་དུ་ཨ་ཧྥེ་རི་ཀ་དང་ཨ་རི། ཡོ་རོབ། ཨེ་ཤི་ཡ་བཅས་རྒྱལ་ཁབ་18ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་55ལྷག་སྐོང་ཚོགས་ཀྱིས་ཚོགས་འདུ་སྐོང་ཚོགས་གནང་བ་དང་། ཚོགས་འདུའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་དང་། ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་བཅས་མཉམ་ཞུགས་ཐོག་རྒྱལ་སྤྱིའི་སྟེང་ལ་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག་ས་གནས་སུ་ཕེབས་པ་དང་བསྟུན་སྦེལ་ཇམ་དོན་གཅོད་ཀྱིས་སྤེན་བོད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་ཡང་ཐུག་འཕྲད་ཀྱིས་བཀའ་ཤག་སྐབས་16པའི་ལས་དོན་གནང་ཕྱོགས་སྐོར་དང་། ད་ག་ནང་བཞིན་ཁུལ་དེར་གནས་སྡོད་བོད་མི་རྣམས་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་བརྒྱ་ཆ་100ནས་100འབུལ་གྱི་ཡོད་པར་ཡི་རང་བསྔགས་བརྗོད་གནང་འདུག་གཞན་ཡང་སྦེལ་ཇམ་དོན་གཅོད་ཀྱིས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཡོ་རོབ་གྲོས་ཚོགས་ཚོགས་ཁང་དུ་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་མཁན་སྐུ་ཞབས་ཨེ་ནིས་ཁན་ཊར་ཧྥི་རི་ཌམ་ལགས་དང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་པི་སི་ཡ་ནོ་ལགས་རྣམ་གཉིས་མཇལ་འཕྲད་གནང་ཡོད་པ་རེད། ཀིར་གྷི་སི་ཐན་གྱི་གྲོང་ཁྱེར་བིཤ་ཀེག་ནང་གི་ཨེ་ཤི་ཡ་སྨན་གྱི་སློབ་གཉེར་ཁང་དུ་སློབ་སྦྱོང་གནང་བཞིན་པའི་བོད་མི་གཞོན་སྐྱེས་བསྟན་འཛིན་ཡེ་ཤེས་ལགས་ལ་2022ལོའི་ན་གཞོན་ཚན་རིག་པ་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་ཡོད་པ་རེད། བསྟན་འཛིན་ཡེ་ཤེས་ལགས་ལ་དེ་སྔ་2021ལོར་ཉམས་ཞིབ་སློབ་མ་རྩེ་ཕུད་ཀྱི་གཟེངས་རྟགས་ཀྱང་ཐོབ་མྱོང་འདུག་ལ། 2015ལོ་ལ་རྒྱ་གར་ནང་འཛིན་རིམ་12ཡིན་པའི་སྐབས་ལ། རྒྱལ་ཡོངས་བོད་ཡིག་རྩོམ་ཡིག་འགྲན་བསྡུར་ཁྲོད་ལ་ཨང་རིམ་དང་པོ་སོན་པ་དང་། 2020ལོ་ལ་ཧར་ཝརཌ་མཐོ་སློབ་ཀྱི་སྨན་སྦྱོར་རིག་པ་དང་། ནད་རིགས་སྔོན་འགོག་རིག་པ་སྡེ་ཚན་ནས་མཐར་སོན་གྱི་ལག་ཁྱེར་ཡང་ཐོབ་མྱོང་ཡོད་པ་རེད་འདུག་གཞན་ཡང་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཚན་རིག་དང་སྨན་དཔྱད་རིག་པར་ཞབས་འདེགས་དང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ལས་གཞི་ཁག་ལ་མཉམ་ཞུགས་གནང་བར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཆེ་བསྟོད་གཟེངས་རྟགས་སོགས་ཐོབ་མྱོང་ཡོད་པ་རེད་འདུག་བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་ཐོག་བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཇིར་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་དུ་ཉིན་གྲངས་གསུམ་གྱི་རིང་ལ་ཟློས་གར་དང་སྒྲུང་གཏམ་གྱི་ཟབ་སྦྱོང་ཞིག་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོའི་ཐོག་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཆེད་ཕེབས་ཀྱིས་སྔོན་འགྲོའི་སློབ་ཕྲུག་རྣམས་དཔེ་ཀློག་གི་གོམས་གཤིས་བཟང་པོ་བསྐྲུན་ཐབས་དགོས་གལ་སྐོར་ལ་གསུངས་གནང་འདུག། གཞི་རིམ་གོང་མ་དང་བར་མ་ལ་སློབ་སྦྱོང་ཚད་ལྡན་ཅིག་ཡོང་བ་ཡིན་ན། གཞི་རིམ་འོག་མ་དང་སྔོན་འགྲོ་གནད་འགག་ཆེ་ཆགས་པ་རེད། གལ་སྲིད་སྔོན་འགྲོ་དང་གཞི་རིམ་འོག་མ་ལ་ཡག་པོ་ཅིག་བཟོ་ཐུབ་ན། གཞི་རིམ་བར་མ་ལ་དཀའ་ངལ་འཕྲད་ཀྱི་མ་རེད། གཞི་རིམ་གོང་མ་ལ་འཛིན་གྲྭ་10པ་12ལ་ང་ཚོས་དཔེ་ཟབ་སྦྱོང་ཞེ་པོ་ཅིག་སྤྲད་དཔེ་བརྒྱ་ཆ་90དང་90གསུང་དགོས་མ་རེད། ཁོ་རང་བཞིན་མེད་པ་བརྒྱ་ཆ་90ལ་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་ཁྱབ་ཟེར་གྱི་འདུག་བ། དེ་ནང་བཞིན་གྱི་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། ཟབ་སྦྱོང་ནང་རྒྱ་གར་བྱང་ཕྱོགས་ཁུལ་གྱི་སྔོན་འགྲོའི་དགེ་རྒན་དང་བྱིས་བཅོལ་ཁང་གི་དགེ་རྒན་རྣམས་མཉམ་ཞུགས་གནང་ཡོད་པ་རེད་འདུག་ཟབ་སྦྱོང་སྐོར་ལ་ཤེས་རིག་ལས་ཁུངས་ཀྱི་དེང་རབས་ཤེས་ཡོན་ཚན་པའི་ལས་ཐོག་བསོད་ནམས་གངས་བཟང་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། གཙོ་བོ་སྤུ་གུ་གི་ད་སྤུ་གུ་ལ་སྤུ་གུ་ཆུང་ཆུང་ལ་སྒྲུང་བཤད་དུས་ཨ་ནི་ལུས་ངག་གི་རྣམ་འགྱུར་གཟུགས་པོ་གི་འདུག་འཁྲབ་སྟོན་ག་འདྲ་བྱེད་དགོས་ཡོད་མེད། ད་ག་ནང་བཞིན་གྱི་སྐད་ཀྱི་སྒྲ་གདངས་མཐོ་བོ་དམའ་བོ་མགྱོགས་ལོས་དལ་བོ་དེ་འདྲས་ག་འདྲས་སྟོན་དགོས་ཡོད་མེད། ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་ལ་སྒྲུང་ག་འདྲས་རིགས་གདམ་དགོས་ཡོད་མེད། སྤུ་གུ་ལ་སྒྲུང་བཤད་དུས་ཨ་ནི་ཁྱད་ཆོས་ག་འདྲས་དགོས་ཀྱི་ཡོད་མེད། དེ་འདྲས་ཀྱི་ཐོག་ལ་རེད། ད་རིང་གི་ཟབ་སྦྱོང་འདི་ཨ་ནི་སྔོན་འགྲོ་དགེ་རྒན་དང་ཨ་ནི་བྱིས་བཅོལ་ཁང་ནང་ཕྱག་ལས་གནང་མཁན་རྒན་ལགས་རྣམ་པ་ཚོ་ལ་རེད། ན་ནིང་ང་ཚོ་བྱང་ཕྱོགས་ཁུལ་ལ་དགེ་རྒན་50་ལ་ཟབ་སྦྱོང་དེ་ཕུལ་ཟིན་པ་རེད། ད་ལོ་དུ་དགེ་རྒན་26་བྱས་ནས་ཨ་ནི་ཁྱོན་བསྡོམས་ད་དགེ་རྒན་76་ལ་བྱང་ཕྱོགས་ཁུལ་དང་ད་ག་ནང་བཞིན་གྱི་བྱང་ཤར་ཁུལ་གྱི་དགེ་རྒན་ཆ་ཚང་ལ་ཟབ་སྦྱོང་དེ་ཕུལ་ཟིན་པ་རེད། ཨ་ནི་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡང་ལྷོ་ཕྱོགས་ཁུལ་གྱི་སྔོན་འགྲོ་དགེ་རྒན་རེད། ད་ག་ནང་བཞིན་བྱིས་བཅོལ་ཁང་ནང་ལ་ཕྱག་ལས་གནང་མཁན་གྱི་རྒན་ལགས་རྣམ་པ་ཚོ་ལ་ཡང་སྒྲུང་གཏམ་དང་ཟློས་གར་གྱི་ཐོག་ལ་ཡང་ཟབ་སྦྱོང་དེ་མུ་མཐུད་ནས་གོ་སྒྲིག་ཞུ་ཡས་རེད་ཞུ་ཡས་ཡིན། ད་ག་ནང་བཞིན་ནོར་བུ་གླིང་ཁ་སྔོན་འགྲོ་སློབ་གྲྭའི་དགེ་རྒན་ཀརྨ་དབྱངས་ཅན་ལགས་ཀྱིས་ཟབ་སྦྱོང་འདིའི་བརྒྱུད་ཁོང་མོར་བློ་སྐྱེད་བཟང་པོ་ཐོབ་ཡོད་པ་དང་། སློབ་ཕྲུག་རྣམས་ལ་ཕན་ཐོགས་ཡོང་ངེས་ཡིན་པ་གསུང་བཞིན་འདུག་ཟབ་སྦྱོང་འདི་ད་ང་ཚོ་གི་ང་རང་ག་རེ་ཚོར་ཟེར་ལབ་ན། ང་སྔོན་འགྲོ་སློབ་གྲྭ་ལ་བྱིས་བཅོལ་ཁང་སྔོན་འགྲོ་སློབ་གྲྭ་ལ་ལས་ཀ་བྱེད་ཡ་ནོར་བུ་གླིང་ག་ལས་ཀ་བྱེད་ནས་ལོ་15་ཙམ་འགྲོ་ཟེར་ར། ཡིན་ནའི་ང་ཚོ་ནམ་རྒྱུན་དུ་སྤུ་གུ་ལ་སྒྲུང་བཤད་དང་འདི་ཚོ་བྱེད་བསྡད་ཡོད་ར། ད་ཡིན་ནའི་སྒྲུང་དེ་མཉམ་བྱ་ག་འདྲ་བཏང་དགོས་ན་ག་རེ་ག་རེ་ཅ་ལག་བེད་སྤྱོད་བྱས་ནས་སྒྲུང་བཤད་ཡོད་པ་དེ་འདི་ཟབ་སྦྱོང་ལ་ང་དཔེ་འདི་ཧ་གོ་ཟེར་ར། བཤད་སྟངས་དང་དེ་ཚོ་ཐོག་ལ་ང་རང་དཔེ་འདི་ཡག་པོ་བྱས་ནས་བཏང་ཕན་ཐོགས་ས་རེད་བསམ་སོང་། ང་རང་ཚོར་ཟེར་ར། ཡང་བདེ་སྐྱིད་གླིང་བོད་ཁྱིམ་ཉིན་སློབ་ཀྱི་སྔོན་འགྲོའི་དགེ་རྒན་མ་ཎི་སྒྲོལ་མ་ལགས་ཀྱིས་ཟབ་སྦྱོང་འདི་མ་འོངས་ལག་བསྟར་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་གསལ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཟབ་སྦྱོང་གནང་མཁན་གྱི་ཡང་ད་ཅིག་སྒྲུང་དང་པོ་འགོ་བཙུགས་དུས་བཤད་ཡས་ཀྱི་ཅིག་གཞས་དང་བརྒྱུད་ནས་བྱས་ནས་ནི་ད་སྤུ་གུ་དེ་ཚོ་གིས་དེ་གཞས་དེ་གོ་བ་ད་ཨོ་ད་ད་རིང་ང་ཚོ་རྒན་ལགས་ཀྱིས་སྒྲུང་བཤད་རེད་འདུག་བསམ་ནས་ཅིག་སེམས་པ་ནང་ཚོར་སྣང་སྐྱེ་ཡས་བྱུང་ར། དེ་གས་ཚང་མ་བེད་སྤྱོད་བཏང་དགོས་བསམ་བསྡད་ཡོད་ར། ཨ་ནི་ཅིག་ཅ་ལག་ད་ཁྲོམ་ནས་ཉོས་ནས་དེ་འདྲ་བེད་སྤྱོད་བཏང་བསྡད་ན་ད་ཅིག་ཉོས་བསྡད་དགོས་བྱུང་ན་དཀའ་ལས་འདུག་དེ་གི་ཡང་ང་ཚོ་ཤོག་གུ་ལྷག་མ་འདྲ་འདྲ་དང་ཚོན་ཁྲ་དང་དེ་འདྲའི་བེད་སྤྱོད་བྱས་རྗེས་ཨ་ནི་ཅ་ལག་སྙིང་རྗེ་མོ་དེ་འདྲའི་སེམས་ཅན་འདྲ་མི་འདྲ་བཟོས། ཨ་ནི་དེ་གི་བརྒྱུད་ནས་ཨ་ནི་སྤུ་གུ་ལ་སྒྲུང་བཤད་དུས་སྟོན་གྱི་སྟོན་གྱི་བྱས་རྗེས་ཨ་ནི་བེད་སྤྱོད་བཏང་ཨ་ནི་སྒྲུང་བཤད་ཐུབ་ན་ཨ་ནི་ཕན་ཐོགས་པོ་ཡོད་རེད་བསམ་གི་འདུག་སྤུ་གུ་ཚོ་དགའ་པོ་བྱེད་ཀྱི་རེད་བསམ་གི་འདུག་སྤྱིར་ཤེས་རིག་ལས་ཁུངས་ནས་ཟློས་གར་དང་སྒྲུང་གཏམ་གྱི་ཟབ་སྦྱོང་དེ་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡང་སྤེལ་འཆར་ཡོད་པ་རེད་འདུག་མཚམས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།